ལོ་རྒྱུས་47པ་ཡི་ལེའུ་གསུམ་པ། ད་ལྟ་ང་ཚོ་ཨ་ནན་ཡ་དང་ས་ཕི་ར་ཡི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཡང་དད་ལྡན་པའི་མི་ཚང་མ་བློ་སེམས་གཅིག་ཏུ་བསྒྲིལ་ནས་བཞུགས་པ་དང་ཁོ་ཚོ་ནང་ནས་རང་གི་རྒྱུ་ནོར་ཡིན་ཟེར་མཁན་གཅིག་ཀྱང་མེད་པ་དང་རྒྱུ་ནོར་གང་ཡོད་པ་ཚང་མ་ཐམས་ཅད་མཉམ་དུ་བེད་སྤྱོད་བཏང་པ་རེད། ནུས་མཐུ་ཆེན་པོའི་སྐུ་ཚབ་རྣམས་ཀྱིས་གཙོ་བོ་ཡེ་ཤུ་འཆི་བ་ནས་སླར་ཡང་གསོན་པོར་བཞེངས་པ་དེ་དཔང་པོ་མཛད་པ་དང་དཀོན་མཆོག་གི་ཐུགས་རྗེ་ཆེན་པོ་དེས་ཁོ་ཚོ་ཚང་མ་ལ་བབས་པ་རེད། དད་ལྡན་རྣམས་ཀྱི་དཀྱིལ་ནས་མི་སྐྱོ་པོ་གཅིག་ཀྱང་མེད་པ་རེད། གང་ཡིན་ཟེར་ན། ས་ཞིང་དང་ཁང་པ་ཡོད་མཁན་རྣམས་ཀྱིས་དེ་དང་མཐུན་པའི་དེ་ཚོ་བཙོངས་ནས་དངུལ་དེ། དད་ལྡན་གཞན་ལ་ཕན་ཐོགས་ཆེ་བའི་ཆེད་དུ་སྐུ་ཚབ་རྣམས་ཀྱི་དྲུང་དུ་བཞག་པ་རེད། དེ་ནས་ཁོ་ཚོ་མི་རེ་རེ་ལ་དགོས་པ་ག་རེ་ཡིན་པ་དེ་བཞིན་དུ་བགོ་བཤའ་རྒྱག་གནང་བ་རེད། ཉིན་ཞིག་བར་ན་བཱས་ཟེར་བའི་མི་ཞིག་གིས་རང་གི་ཞིང་ཁང་བཙོངས་ནས་དེའི་རིན་གོང་དེ་ཁྱེར་ཡོང་ནས་སྐུ་ཚབ་རྣམས་ཀྱི་དྲུང་དུ་བཞག་པ་རེད། ཨ་ན་ཡ་དང་ཁོང་གི་ཁྱིམ་མི་ས་ཕི་ར་གཉིས་ཀྱིས་ཀྱང་ཞིང་ཁང་བཙོངས་པ་རེད། ཨ་ན་ཡ་ཡིས་ས་ཆ་ཡི་རིན་གོང་ཆ་ཤས་ཤིག་རང་གི་སྟེང་དུ་བཞག་ནས་ས་རིན་ལྷག་མ་དེ་སྐུ་ཚབ་རྣམས་ཀྱི་དྲུང་དུ་བཞག་ཡོད་པ་དེ་ས་ཕི་ར་ཡིས་ཀྱང་ཧ་གོ་ཡོད། དེ་ནས་སྐུ་ཚབ་པེ་ཏྲ་ཡིས་བརྗོད་པ། ཨ་ན་ཡ། བདུད་སེ་ཏན་གྱིས་ཁྱེད་ཀྱི་སེམས་ལ་ཆུད་ནས་དཀོན་མཆོག་གི་དམ་པའི་ཐུགས་ཉིད་ལ་རྫུན་བཤད་དེ་ས་ཡི་རིན་གོང་ཆ་ཤས་ཤིག་རང་གི་སྟེང་དུ་བཞག་དགོས་དོན་ག་རེ་ཡིན་ནམ། ཞིང་ཁང་དེ་མ་བཙོང་སྔོན་དུ་ཁྱེད་རང་གི་མ་ཡིན་ནམ། ཡང་དེ་བཙོངས་ཚར་བའི་རྗེས་སུ་དེའི་རིན་གོང་ནི་ཁྱེད་རང་ལ་དབང་བ་མ་ཡིན་ནམ། ག་རེ་བྱས་ནས་ཁྱེད་ཀྱིས་བསམ་བློ་དེ་འདྲ་བཏང་བ་ཡིན་ནམ། ཁྱེད་ཀྱིས་མི་ལ་རྫུན་མ་བཤད་པ་མ་ཟད་དཀོན་མཆོག་ལ་ཡང་རྫུན་མ་བཤད་པ་རེད་ཅེས་གསུངས་པ་རེད། གཏམ་དེ་ཐོས་མ་ཐག་ཏུ་ཨ་ན་ཡ་ས་ལ་རིལ་ནས་ཤི་བ་རེད། དེའི་སྐོར་ཐོས་མཁན་ཐམས་ཅད་ཞེད་སྣང་ཆེན་པོ་བྱུང་བ་རེད། དེ་ནས་གཞོན་ནུ་རྣམས་ཀྱིས་ཁོང་གི་ཕུང་པོ་རི་གི་ནང་ནས་བཏོན་ཏེ་ཕྱི་རོལ་དུ་ཁུར་ཏེ་དུར་ཁུང་དུ་བཅུག་པ་རེད། དེ་ནས་ཆུ་ཚོད་3ཙམ་གྱི་རྗེས་སུ། ཁོང་ལ་ཅི་བྱུང་བ་མི་ཤེས་པར་ཁོང་གི་བཟའ་ཟླ་ནང་དུ་ཡོང་བ་རེད། སྐུ་ཚབ་པེ་ཏྲ་ཡིས་མོ་ལ་ང་ལ་བཤད་དང་། ཁྱེད་གཉིས་ཀྱིས་ཞིང་ཁང་བཙོངས་པར་རིན་གོང་དེ་དེ་ཙམ་ཡིན་ནམ་ཞེས་དྲིས་པ་དང་མོ་ཡིས་ལགས་རེད་རིན་གོང་དེ་ཙམ་ཡིན་ཞེས་སྨྲས་པ་རེད། སྐུ་ཚབ་པེ་ཏྲ་ཡིས་མོ་ལ། དཀོན་མཆོག་གི་དམ་པའི་ཐུགས་ཉིད་ལ་ཉམས་ཚོད་བྱེད་པའི་ཕྱིར་ཁྱེད་གཉིས་ཀྱིས་མོས་མཐུན་བྱེད་དགོས་དོན་ག་རེ་ཡིན་ནམ། ལྟོས་དང་། ཁྱེད་ཀྱི་ཁྱོ་ག་ཡི་ཕུང་པོ་དུར་ཁུང་དུ་འཇུག་མཁན་རྣམས་སྒོ་ལ་སླེབས་འདུག་ཁོ་ཚོ་ཡིས་ཁྱེད་ཀྱི་ཕུང་པོ་ཀྱང་ཕྱི་ལ་ཁྱེར་འགྲོ་གི་རེད་ཞེས་གསུངས་པ་རེད། དེ་མ་ཐག་ཏུ་མོ་པེ་ཏྲ་ཡི་ཞབས་དྲུང་དུ་ས་ལ་རིལ་ནས་ཤི་བ་རེད། གཞོན་ནུ་རྣམས་ནང་ལ་ཡོང་ནས་མོ་ཤི་ཡོད་པ་མཐོང་ནས་མོ་ཡི་ཕུང་པོ་དེ་ཁྱེར་འགྲོ་ནས་མོ་ཡི་ཁྱོ་ག་ཡི་དུར་ས་དང་མཉམ་དུ་བཞག་པ་རེད། ཡང་དོན་དེའི་སྐོར་ཐོས་མཁན་དང་ཆོས་ཚོགས་ཀྱི་མི་ཚང་མ་ཞེད་སྣང་ཆེན་པོ་སྐྱེས་པ་རེད།